ཞེ་དྲག་ཡོད། དེ་བ་ངས་ཉིན་ནས་འོ་འདི་བྱས། ཨོ་ད་འདི་དུག་ལོག་དེ་རྒྱུ་མེ་ལགས་ཁོ་རང་ག་ཅིག་རེད། ནི་དེ་བུ་ལ་ཁོ་བ་ཅིག་ཁ་ལས་ཀ་དུག་ལོག་དེ་ཚང་མ་ཡོད་རེད། ཝིག་གཅིག་གཅིག་ལ་གཅིག་གཅིག་བྱེད་དགོས་ར། དང་པོ་ང་ཚོ་ལོན་ཌི་རི་ལོཌ་གཅིག་བཏང་ཡོད་ར། ང་ད་ག་གི་ག་ཅི་ལོན་ཌི་རི་སྒོ་ནས་ལོཌ་གཅིག་བཏང་དགོས་ཡོད་ཨ། འོ་འདི་ང་འདི་བཏང་ང་ཡིན་ཁ་རེ། ང་ཚོ་གི་བྷ་ལན་ཀེཊ་དང་བེཌ་ཤིཊ་དང་ནི་པི་ལོ་ཀེ་སི་དེ་ཚོ་ཝིག་གཅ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 ིག་བཏང་དགོས་ར། ཨེཊ་ལིསཊ་ཉུང་ཤོས་ལ། འོ་འདི་བྱས་ཡིན། སོ་ང་ཚོ་ལོན་ཌི་རི་ཉིན་ནས་ངེད་ཀྱི་ང་ཕྱི་ར་ལོན་ཌི་རི་གི་འགྲམ་ལ་ང་ཚོ་དེ་ལ་ཝ་ཤི་རུམ་གཉིས་པ་དེ་ཡོད། སོ་ང་ཚོ་དེ་ནོ་ཕོལ། ཨོ་ཁེ། སོ་ང་ཚོ་དེ་བཱཐ་རུམ་གཉིས་པ་དེ་རེད། ཨ་ནི་དེ་པི་ལེན་འདུག་ཨ། པི་ལེན་དེ་སྒང་ལ་དེ་ཀར་ཊན་དེ་དགའ་སོ་དཔེ་ཨེ་ལི་གེན་མཐོང་སོ་ར། ཝ་ཤི་རུམ་ཚང་མ་པི་ལེན་བྱས་འདི་ཕྱིན། འདི་བྱས་ར། འདི་ཇསཊ་ཨེ་ལི་གེན་མཐོང་སོ། ཝ་ཤི་རུམ་ཚང་མ་པི་ལེན་དཀར་པོ་རེད་ད། ཁ་ལར་ད་བེ་ཇི་རེད། འོ་འདི་དཀར་པོ་འདི་སྒང་ལ་འདི་བྱས་ར། འདི་ཨེ་ལི་གེན་ཇི་མོ་འདུག་འདི་ནི་འདི་སྦུག་ལ་གལ་ཆེ་ད་ཁོ་སྟེང་འོ་ཡིན། འདི་སྦུག་ལ་ངས་འདི་ཉིན་ནི་རང་ད་རིང་ཝིག་ཨེན་འདུག་ར། ལོན་ཌི་རི་བྱས་ཨ་ནི་འདི་སྦུག་ལ་ག་གི་ག་ཅི་ཁ་རེ། དགུན་ཁ་ག་ཅི་བུཊ་བྱས་འདི་གང་ཤུ་སི་དཀར་པོ་དེ་འདི་ཕྱི་ཚོ་ཆ་རྒྱུ་ངས་ཆུ་སྦུག་ལ་རྐྱང་བཞག་ཡིན་པ། དེ་སྦུག་ལ་མི་འདའ་ཆུ་ཚ་པོ་སྦུག་ལ་མི་འདའ། གཙང་མ་འདི་བྱས་ནི་ཤུན་བཀྲུས་ཕྱི་ལོགས་སྐམ་བཞག་ཡིན། རྒྱ་གར་སི་ཊའིལ་རང་རེད། ལག་པ་ཡིས་བཀྲུས་པ་ཡིན། འདི་བྱས་བྱས་ར། གསང་སྤྱོད་གལ་ཆེ་དོ་སྟོན་ར། ཨ་ནི་ཧོང་འདི་རང་རེད་ལེ། ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད། ག་རེ་ཨ་ལས་ང་ད་ལྟ་ཕྱི་ལོགས་ལ་ངའི་བུ་མོ་སའི་ཀལ་བཏང་བསྡད་ཡོད། ཧོན་ཕྱི་ནང་མིག་ཅིག་ལྟ་དེ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ད་རིང་ཁྱོད་ཚོ་ག་རེ་དེ་ལ་ལྟ་ནས་བསམ་གྱི་ཡོད་ཀྱི་རེད། ང་གེཊ་རེ་ཌི་བྱེད་ཤག་ཨ་ནི་གཅིག་ལ་འགྲོ་ཡ་ཡིན་ན་འགྲོ་བསམ་གྱི་ཡོད་ཀྱི་རེད། ད་ང་ད་རིང་གཟའ་སྤེན་པ་རེད། ང་ཚོ་དེ་ལ་ཊོ་རོན་ཊོ་ལ་ར། གནམ་གཤིས་དཔེ་སྐྱིད་པོ་འདུག་ཡག་པོ་འདུག་ཨ་ནི་ག་རེ། རླུང་བུ་ཏིས་འདུག་རང་ཡ་རླུང་བུ་འདིར་ཤག་དྲོན་པོ་བྱོས་ཡ། གྲང་མོ་སུ་ག་དེ་མ་རེད་ཤི་ར། སོ་གནམ་གཤིས་ཡག་པོ་འདུག་ཨ་ནི་བུ་མོ་ཕྱི་ལོགས་སའི་ཀལ་བཏང་བསྡད་ཤག་ཁྱོད་རང་ཚོ་འདི་ངའི་ནི་ག་རེ་ངའི་ཨ་ཅེ་བི་ལོག་གཟིགས་ཡོད་ན་ནི་ཧ་གོ་གི་ཡོད་ཀྱི་རེད། ངེད་ཀྱི་རྒྱབ་ལ་སྒེའུ་ཁུང་འགྲམ་ལ་ཡོད་མེ་ཏོག་སྣ་མིན་སྣ་ཚོགས་ད་ཀ་ལར་ལོགས་ཀ་ལོགས་ཀ་མང་པོ་བཞག་ཡོད། ཨ་ནི་ག་རེ། འདི་ཚང་མ་མདུན་ལ་ཡོད་ར། འདི་ཕྱིན་དཔེ་པི་སི་ཕུལ་འདུག་ཨ་ནི། ད་དེ་རིང་འདུག་ལྟ་ན་ཡི་སེམས་པ་སྐྱིད་པོ་འདྲ་ཞིག་འདུག་ཨ་ནི་ད་འདི་འདྲ་རེད། ང་ད་རིང་ག་རེ་འདུག་ཕྱིན་ད་ཁ་ནས་སྐད་ཆ་བཤད། ཨ་ནི་དེ་ནས་ག་ལེ་ག་ལེ་ངས་ཁྱོད་ཚོ་ལ་ད་ད་རིང་ག་རེ་འདི་ཕྱིན་སྟོན་དགོས་བསམ་སོང་། ད་ད་རིང་འདུག་ཕྱིན་ཕྱི་ལོགས་མ་འགྲོ་བའི་སྔོན་ནས་ངས་ཁྱོད་ཚོ་ལ་སྒྲུང་ཆུང་ཆུང་ཅིག་ཤེར་བྱེད་སྙིང་བྲོ་སོང་། ད་རིང་འདོད་པ་འདྲ་ཅིག་སླེབས་སོང་། ཨ་ནི། སྒྲུང་ཆུང་ཆུང་ཞིག་ད་སྔོན་མ་དྲན་གྱི་འདུག་ང་འདི་ལ་ཅི་ད་མེད་ནི་མི་འདུག་ཨ། ད་གལ་སྲིད་དེ་ལ་ངེད་ཀྱི་ལོག་འདི་གསར་པ་རེད་བཟོས་ཚར་རྐང་ཁ་ཤས་ད་འདི་གསུམ་པ་ཡིན་ན་ཅི་རེད། འདི་གི་སྔོན་ནས་ངེད་ཀྱི་འདྲ་ག་རེ་སྤུ་གུ་ཡི་བར་ཐི་ཌེ་འདྲ་བོ་འདྲ་ག་ཅི་ད་སྔོན་མ་ལོ་མོ་གཅིག་ནས་ཕྱིན་ནས་བླུགས་བསྡད་ཀྱི་ཡོད། ལོ་ལྔ་སྔོན་ནས་ཡོད་མ་རེད། ལོ་བཞི་སྔོན་ནས་དེ་སྤུ་གུ་ཡར་ལོངས་འགྲོ་གི་རེད། ང་ཚོ་ལོ་ཡར་སླེབས་འགྲོ་གི་ར། འདི་ག་སོང་ང་རང་ཚོ་ཡར་སླེབས་ཤི་བར་དུ་ལ་ལོ་10་15་20་གི་སྦུག་ལ་ཕར་བེག་ལྟ་ར་སོ་སོ་གི་བི་ཌི་ཡོ་འདྲ་བོ་ཅིག་བྱས། ཨ་ནི་སྤུ་གུ་ཡི་ཆེད་དུ་མི་འདོད། སྤུ་གུ་ཡི་ཆེད་དུ་ག་ལ་གི་རེད་ད། སྤུ་གུ་གི་ཆེད་དུ་ཁོ་རང་ཚོ་ཡི་ལོ་ཡར་སླེབས་འགྲོ་དུས་20་30་ལ་ཡང་ལྟ་ཡ་ཡག་པོ་འདུག་ཁོ་རང་ཚོ་དྲན་རྟེན་གྱི་ཆེད་དུ། ཨོ་ཚང་མ་ལ་ང་བེག་ལེ་ཡིན། འདི་ངེད་ནི་བུ་མོ་ལ་ཕྱི་ལོགས་རོགས་པ་བྱེད་དགོས་འདུག་འོ་འདི་ངས་བྱེད་ག་འགྲོ་ཡི་ར། ང་ཚོ་འགོ་བཙུགས་མ་རེད། གལ་སྲིད་ཁྱོད་ཚོ་ཇ་དང་ཀོ་ཧྥི་ཡིན་འདྲ་ངས་འགོ་མ་བཙུགས་སྔོན་ནས་ལེན་ག་འགྲོ་དགོས་ཡིན་ན་རྒྱུགས། ཨ་ནི་དེ་མ་བསྡད་རོགས་གནང་། ངས་སྐར་མ་གཅིག་སྒུག་རོགས་བྱེད་དགོས། ཨ་ནི་ཁྱོད་ཚོ་བཏུང་བ་ཡིན་འདྲ་ཡོད་ག་བྱེད་ན་ལེན་རོགས། ཨ་ནི་མ་བསྡད་ན་ང་ཚོ་ལྷོད་ལྷོད་བྱེད་ཅིག་བྱ་བྱས་ཡིན་འདྲ་ར། སྐར་མ་ཁ་ཤས་ཅིག་བཤད་ཡིན། ཨ་ནི་དེ་ནས་ཕྱི་ལོགས་ལ་ང་ལས་ཀ་ཁ་ཤས་ཤིག་བྱེད་དགོས་ཡོད་ད་རིང་། འོ་འདི་བྱེད་ག་འགྲོ་གི་ར། ཨ་ནི་ཁྱོད་ཚོ་ལ་ཏིས་ཏིས་ཏིས་སྟོན་གི་སྟོན་གི་བྱེད་དགོས། ལྟ་གི་རོགས། དེ་ལ་ཁྱོད་ཚོ་མའིན་ག་རེ་མའིན་མ་བྱེད་རོགས་གནང་། ཁ་ཅིག་ན་ནས་ངས་ཕྱི་ལོགས་ལ་བུ་མོ་སའི་ཀལ་བཏང་བསྡད་ཡོད། འོ་འདི་བྱས་ནས་ངེད་ཀྱི་ང་ཏིས་ཏིས་ལྟ་དགོས་འདུག་ཨ་ནི་ཁྱོད་ཚོ་ག་རེ་དགོངས་པ་མ་ཚོམ་རོགས་གནང་། ཨོ་ཚང་མ་ལ་འདི་སྔོན་ནས་ད་ང་ཏིས་ག་རེ་པོ་སི་བྱེད་དགོས་ཐུག་སོང་། ཁ་ཅིག་ན་ན་བུ་མོ་ལ་ཕྱི་ལོགས་རོགས་པ་དགོས་འདུག་འོ་བྱས་ནས་མར་འགྲོ་ཡིན། བྱེད་ག་ཨ་ནི་ག་ལ་བྱེད་རེད་ད། ངེད་ཀྱི་ང་ཚོ་གཉིས་ཕྱི་ལོགས་ལ་མ་འགྲོ་སྔོན་ནས་སྒྲུང་ཐུང་ཐུང་ཅིག་ཤེར་བྱེད་སྙིང་བྲོ་སོང་། ད་རིང་ཨེ་འདྲ་གི་འདོད་པ་འདྲ་བོ་ཞིག་སླེབས་སོང་ར། ཨ་ནི་ད་འདི་མ་བྱེད་སྔོན་ནས་ངའི་ཨམ་ཅོག་ལྟ་ཡ་ཞིག་ལྟ་ད་ར། ད་ད་ཀ་ལར་ཡོད་ཀྱོག་འདི་ངེད་ཀྱི་རོགས་པ་བུ་མོ་འདི་ངེད་རྒྱ་གར་འགྲོ་ར། མོ་རྒྱ་གར་འགྲོ་ནས་ཡར་སླེབས་ཤུགས་བར་དུ་ལ་ག་རེ་དགོས་ལབ་ན་སོང་། ཨ་ནི་ང་རྒྱ་གར་ག་ཅིག་ཨམ་ཅོག་ལྟ་ཡ་ཨེ་འདྲ་ཏིས་དགའ་བོ་ཡོད། ངས་མོ་ལ་རང་མོའི་ཆ་ཨེ་འདྲ་ཁ་ཤས་ཅིག་ཁྱེར་སླེབས་ཤག་དཔེ་སྙིང་རྗེ་མོ་འདུག་ཐུགས་རྗེ་གནང་ལབ་ན་ཡིན། མོ་ལ་thank you so much ལབ་ན་ཡིན། ཨ་ནི་ག་རེ། ང་ད་རིང་སྒང་ལ་དཀར་པོ་བྱས་པི་ལེན་གྱོན་ཡོད་ར། དེ་ལ་ཏིས་ཅིག་ཀ་ལར་ཕུལ་འདྲ་བོ་ཅིག་གྱོན་སྙིང་བྲོ་སོང་། ཨ་ནི་ད་ད་ག་རང་ཡིན། ཨ་ནི་ད་རིང་སྒྲུང་ཐུང་ཐུང་ཅིག་ཤེར་བྱེད་ར། ཨ་ནི་ཕྱི་ལོགས་ལ་ལས་ཀ་ཁ་ཤས་ཤིག་བྱེད་དགོས་ཡོད། འདི་བྱེད་ག་འགྲོ་ཙམ་པ་ལ་ངས་ཁྱོད་ཚོ་ལ་མཉམ་དུ་ད་ཁྲིད་དགོས་ར། ཨ་ནི་ད་ག་རང་ཡིན། ཨ་ནི་ད་ང་ཚོ་ནི་ད་སྒྲུང་ད་མང་པོ་ཚང་མ་ལ་ཡོད་རེད། བཊ་ད་ང་རང་ག་རེ་ང་རང་གི་ཆེད་དུ་མི་འདུག་ཏིས་ཅིག་ག་རེ་ལོ་ཏིས་ཆུང་བ་སྐབས་སུ་མི་འདུག་འོ་འདི་ག་ཅིག་སྒྲུང་ཐུང་ཐུང་བཤད་སྙིང་བྲོ་སོང་། ད་ང་རང་དང་པོ་དེ་ལ་སླེབས་ཤུགས་བར་དུ་ལ་ལོ་14དང་ཕྱེད་ཀ་ལབ་ན་འགྲིག་རེད། ད་ལོ་14དང་ཕྱེད་ཀ་ལ་སླེབས་རེད། ཨ་ནི་ད་འཛིན་གྲྭ་བརྒྱད་པ་ལ་དེ་སླེབས་ཤུགས་བར་དུ་ལ་འཛིན་གྲྭ་བརྒྱད་པ་དེ་ཚར་རོ་འགྲོ་ཤི་ད་ག་ལ་འོར་བརྒྱད་པ་གི་ཕྱེད་ཀ་ནས་འཛུལ་བ་རེད་ཤི་ར། འདི་བརྒྱད་པ་གི་ཕྱེད་ཀ་ནས་འཛུལ་བ་རེད་ཤག་ཕྱེད་ཀ་ནི་ཚང་མ་རྫོགས་ཚར་ཤག་ཨ་ནི་ཕྱེད་ཀ་ནས་འཛུལ་ག་བྱེད་ན་ཡི་ཆོ་ཁར་ད་ཟླ་བ་གསུམ་བཞི་མ་ཞིག་ལྷག་མི་འདུག་ར། བརྒྱད་པ་རྫོགས་ཡས་ལ། ཨ་ནི་སློབ་གྲྭ་ལ་དེ་ལ་འཛུལ་ན་འགྲིག་ཤག་འོར་ཕྱེད་ཀ་ནས་ར། ཨ་ནི་ཆོས་ཐོག་མ་སོ་ཁ་ནན་མང་པོ་ཅིག་མིས་བྱས་ཚར་ར། འོན་ཕྱིན་ནས་ཨ་ནི་ང་ཚོ་དེ་ལ་འདི་ཡོད་ཧའི་སི་ཀུལ་ལ་དེ་ནས་འགོ་བཙུགས་ན་ཁྱོད་ཚོ་ཧ་གོ་ཡོད་ཀྱི་རེད། 40 hours ལ་ནི་མི་འདུག་volunteer hours འདྲ་བོ་ཅིག་རེད། དེ་ལ་ང་ཚོ་ཧའི་སི་ཀུལ་གྷ་རེ་ཇུ་ཨེཊ་བྱས་ལ་ད་འཛིན་གྲྭ་དགུ་པ་10པ་11་12ཅིག་དང་ཧའི་སི་ཀུལ་ལ་ར། དེ་གྷ་རེ་ཇུ་ཨེཊ་བྱས་ལ་དེ་ལ་40 hours ཁྱོད་རང་གིས་བྱེད་དགོས་རེད། དེ་ལ་40 hours དེ་འདི་རེད། ང་ཚོ་volunteer hours འདྲ་བོ་ཡ། འོང་དེ་ངས་བསམ་སོང་། ཨོ་ཁེ་ད་ང་འཛིན་གྲྭ་བརྒྱད་པ་ལ་ཟླ་བ་གསུམ་འདྲ་བོ་ལྷག་ཤག་ཨ་ནི་སློབ་གྲྭ་འཛུལ་ཤག་ནི་འདི་བྱེད་ན་ནི་ཆོ་མི་འདུག་མང་པོ་ཅིག་མིས་བྱས་ཚར་ར། འོང་འདི་བྱེད་ན་ནི་འདི་ཟླ་བ་གསུམ་འདི་པོ་ལ་volunteer འདི་40 hours འདི་ག་རེ་བྱས་ཤག་ན་ལས་ཀ་ཅིག་ཚར་འགྲོ་ར་ཁོ། འོང་འདི་བྱེད་ནི་འོང་འདི་བསམ་སོང་། ཨ་ནི་འདི་volunteer hours འདི་ང་ཚོ་ག་རེ་ད་དེ་ལ་རྒན་གོག་གི་བསྡད་ས་ཡོད་ར། retirement home ལབ་ན་འགྲིག་གི་རེད། or long term care འདྲ་བོ་འདི་ཡོད་རེད། འོང་དེ་ལ་volunteer བྱས་ཡིན་པ། དེ་ལ་ང་ཚོ་just ད་འདི་རེད། རྒན་གོག་མཉམ་དུ་ལ་མེན་འདིར་བཞག་ང་ཚོ་དུས་ལབ་ན་འགྲིག་ཤག་emotional support འདྲ་བོ་ཡ། emotional support འདྲ་བོ་ཁོང་ཚོ་མཉམ་དུ་ལ་སྐད་ཆ་བཤད་འདྲ་བོ་བྱས་བསྡད་ཡ། འོང་འདི་རེད་ཤག་ཨ་ནི་འོང་འདི་བྱས་ཡིན། ཨ་ནི་དུས་བྱས་ནི་volunteer hours ཆུ་ཚོད་40དེ་ཚང་སོང་། ཨ་ནི་དུས་རེད་ད། ད་དེ་ནི་འདི་ལ་བྱས་ང་ཚོ་ག་ལ་རེད་ད། དེ་ལ་སླེབས་ཤུགས་བར་དུ་ལ་ད་ལོ་ཆུང་ཆུང་རུ་བྱས་ནི་ག་རེ། ལོ་ཆུང་ཆུང་ཡིན་དུས་ཙམ་པ་ལ་ང་ཚོ་ད་ཚང་མ་རོ་ལའིཕ་ལ་ག་རེ་ཨེགས་པི་རི་ཡེན་སི་ལེན་ནི་ད་སྦྱང་ག་རེ་སྦྱང་གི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 ་བཞིན་འགྲོ་གོ་རོ། ཨ་ནི་འདི་འགྲོ་ཤུགས་བར་དུ་ལ་ད་ལམ་ཁ་ལ་རོ་ཡ་ཅིག་ག་རེ་མིས་ཊེག་བྱེད་ཀྱི་བྱེད་ཀྱི་མིས་ཊེག་ནི་སྦྱང་གི་སྦྱང་གི་བཞིན་འགྲོ་གོ་རོ། ད་མིས་ཊེག་གལ་སྲིད་གཅིག་བྱས་ནས་ཡོད་ད་ག་རང་ནས་སྦྱངས་ནས་ལེ་སན་ལེན་ལེན་མགོ་ནས་མ་ཕྱིན་ན་འདི་ཡག་ཤོས་མཐོང་གི་འདུག་ར། ངས་ནི་ག་རེ་ཡ་མིས་ཊེག་ཁ་ཤས་མི་ཁ་ཤས་འདུག་ཨ་འདྲ་ཅིག་ག་རེ་གཅིག་བྱས་ར་ཡ་འདི་ཤུལ་ནས་ཟླ་བ་ཁ་ཤས་ནས་རེད་ལོ་ཁ་ཤས་ནས་རེད་དྲན་པ་བརྗེད་ཀྱི་འདུག་ཨ། འདི་ཡང་མགོ་ནས་བྱས་ད་ནི་ཡག་པོ་མཐོང་མི་འདུག་ར། ད་ཡག་པོ་མཐོང་མི་འདུག་ལབ་ནས་ད་མེན་ད་འདི་སོ་སོ་པྲེག་ཊིས་བྱེད་དགོས་ཡ་རོ་ཅི་ར། ཨ་ནི་འདི་འདི་བྱས་ད་ང་རང་ག་ཅིག་སྒྲུང་ད་འོང་། ང་འདུག་སེ་བྱས་ཨ་ནི་ཧའི་སི་ཀུལ་ལ་འགྲོ་ཤུགས་བར་དུ་ང་དྲན་གྱི་འདུག་འདི་སྐབས་སུ་ལ་ལོ་ཅིག་འདུག་ཨ། ད་ཁྱོད་རང་ཚོ་ག་རེ་མེཐ་འདི་ཁྱོད་རང་ཚོ་བྱེད་ད་ར། འདི་སྐབས་སུ་ལ་ཧའི་སི་ཀུལ་སྐབས་སུ་ལ་ལོ་ཅིག་འདུག་ཨ། འོང་འདི་དཔེ་ང་ཚོ་ག་ལབ་ཀྱི་རེད་ད། དཔེ་ག་འདྲ་ལབ་ཀྱི་རེད། ཁི་རི་ཊི་ཀལ་ལབ་ན་འགྲིག་ཤག་དཔེ་ཁི་རི་ཊི་ཀལ་ཨེཇ་སྐབས་སུ་ལ་ར། ཊིན་ཨེ་ཇར་སྐབས་སུ་ལ་ཡ་ཡུ་ཤུགས་ཆེན་པོ་ཡོད་དེ། ང་དྲན་གྱི་འདུག་རོགས་པ་མཉམ་དུ་འགྲོ་ག་བྱེད་ན་མོ་ད་ཅིག་གི་ར་འདི་ད་ཀ་ལར་འདྲ་བོ་བཏང་ཡོད་ནས་དཔེ་ཁོན་སར་ཝེ་ཊིབ་ལབ་ནས་འགྲིག་ཤག་ར། དཔེ་འདི་ཡོད། ཨ་ནི་འདི་སྒང་ལ་ག་རེ་ཕྱེད་ཀ་ང་ཚོ་ཨིན་ཕུ་ལུ་ཨེན་སི་སི་ཊོང་ཅིག་སོ་སོ་གི་ཨིན་ཝའི་རོན་མེན་ཊི་ཨི་མི་ཌི་ཡེཊ་ཕེ་མི་ལི་འདྲ་བོ་ཆགས་ར། སོ་སོ་འགྲམ་ལ་ཕེ་མི་ལི་ཡོད་རྒྱུ། ཨ་ནི་ངེད་ཀྱི་ཕ་མ་ད་སྒྲུང་ཏིས་ཅིག་ལ་ག་བྱེད་ན་འདི་རེད་ག་རེ། རྒྱ་གར་ནས་གཉིས་ཀ་དམག་མི་རེད། ཨ་ནི་གཉིས་ཀ་དམག་མི་རེད། ཨ་ནི་ག་ལབ་རེད། ད་འདི་ག་རེ་གཉིས་ཀ་དམག་མི་བྱས། ཨ་ནི་ཁོང་ཚོ་དམག་མི་ནི་ཁོ་རང་ཌི་སི་པི་ལིན་དང་དེ་ཚོ་ཤུགས་ཆེན་པོ་འདུག་འོང་འདི་ཡོད་ཤུགས་བར་དུ་ལ་ཨ་ནི་ནང་ལ་དཔེ་ཌི་སི་པི་ལིན་བྱས་དཔེ་ག་འདྲ་ལབ་རེད་ད། སི་ཊི་རིག་ཊི་ཚིག་འདི་ཡུས་བྱས་ན་འགྲིག་ཤག་ཨོ་ཝར་སི་ཊི་རིག་ཊི་ལབ་ནས་འགྲིག་ཤག་ད་འདི་སྒང་ལ་སྤུ་གུ་གཉིས་ཡོད་ར། ང་ཚོ་ག་ ག་རེ་ང་དང་ངའི་སྤུན་ཀྱག་བུ་མོ་གཉིས་ཀྱག་བུ་མོ་བྱས་ཨ་ནི་ད་ཁོང་ཚོ་སའིཌ་ནས་ཨོ་ཝར་སི་ཊི་རིག་འདྲ་བོ་ཡོད་རེད། ང་ག་རེ་ད་ཧའི་སི་ཀུལ་སྐབས་སུ་ལ་རང་འདིའི་སྒང་ལ་དཔེ་ག་རེ་ད་མི་གི་པར་སི་པེག་ཊིབ་ང་རང་སྒང་ལ་བྱེད་སྟངས་ཅིག་དང་ང་འདི་ལ་དཔེ་མཁས་པ་ཡོད་རྒྱུ་འདྲ་བོ་ཅིག་ཡིན། ཨ་ནི་ད་ངའི་ལབ་པ་འདྲ་བོ་རེད། ལོ་ཆུང་ཆུང་སྐབས་སུ་སོ་སོ་ད་ང་ཚོ་འདི་རང་ཡིན་ཨེཇ་འདི་གང་ཙམ་མིས་ཊེག་བྱེད་ནི་ཡིན་ནའི་རེད། ག་རེ་ཡིན་ནའི་སྦྱང་ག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 ི་ཕྱིན་འགྲོ་གོ་ར། ད་དེ་ནས་མི་འདུག་ལོ་ཁ་ཤས་ཅིག་དེ་འདྲ་དེ་ཧའི་སི་ཀུལ་སྐབས་སུ་ལ་ཨེཇ་ཅིག་འདུག་ལོ་ཅིག་འདུག་དེ་ལ་ཨིན་ཊ་རེ་སི་ཊི་ཕྱིན་བསྡད་ཡིན། And then ཞུ་ནི་ད་མ་གཞི་ནས་འདི་ངས་ནི་ཁོ་རང་ཚང་མ་ག་རེ་ད་སོ་སོ་སེལཕ་གྷོ་རོ་ཐི་སྒང་ལ་ཝོརཀ་འདྲ་བོ་ཕྱིན་བསྡད་ཡོད་ཟེར། ངའི་གཟུགས་པོ་ལ་མི་ད་མེན་ཊ་ལི་ཨི་མོ་ཤི་ན་ལི་དེ་ར་ངའི་གལ་ཆེ་ཤོས་རེད། ད་ར་ང་ཚོ་ཕི་ཟི་ཀ་ལི་ལ་མི་འདུག་ལས་ཕི་ཟི་ཀ་ལི་ལས་མེན་ཊ་ལི་དང་ཨི་མོ་ཤི་ན་ལི་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། འོ་འདི་ཕྱིན་ན་མ་གཞི་འདི་ངས་ནི་ཁོ་ར་སོ་སོ་ད་བསམ་བློ་འཁོར་ནས་བསྡད་པ་འདྲ་བོ་ངེད་ཀྱི་ཝོརཀ་བྱེད་ཀྱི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 ་ཕྱིན་ད་ད་ལྟ་ལོ་3་དང་ཕྱེད་ཀ་འགྲོ་ཡིན་ན་ར། འདི་སྐབས་སུ་ལ་ཨེཇ་འདི་ལ་ལས་སོ་གི་མི་འདུག་དཔེ་ག་ལ་བར་ད། འཚེར་སྣང་། ངོ་ཚ། ཞེད་སྣང་། ཅེས་མི་འདུག་ར་དེ་ལ། ཅེས་མི་འདུག་ད་ག་ལ་གི་རེད། ད་སོ་སོ་སོ་མིན་ཨ་ནི་འདི་སྒང་ལ་ང་ཚོ་ཨེ་འདྲ་འདྲ་བོ་འདུག་ད། ང་ལ་ཆ་ཉོ་ཨེ་འདྲ་རོ་ར་ད་པཱ་ལགས་མ་དཔེ་སི་ཊི་རིག་ཡོད་ར་ཡ། ཨ་ནི་འདི་སྐབས་སུ་ལ་ད་ང་ཚོ་ཀོ་མིའུ་ནི་ཊི་བོད་པ་ཡི་ཀོ་མིའུ་ནི་ཊི་ཅིག་ནང་བསྡད་ཤི་བ་རུ་ལ་ཨ་ནི་ཅིག་ག་རེ་ད་མི་ག་རེ་བསམ་གི་རེད། འདི་ཤུགས་ཆེན་པོ་ཅིག་ཡོད་ར། ད་ང་རང་ལ་ཡོད་ར། ད་མི་གཞན་པ་སྐོར་དུ་ལ་སུ་གང་ཅིག་ཧ་འོང་མེད་ཀྱི་བསམ་ཚུལ་འདྲ་བོ་ཅིག་དང་ཅིག་ག་རེ་འདི་ཤེར་བྱེད་མཁན་ཁྲོད་སུ་ར། ཨ་ནི་འདི་དཔེ་ཤུགས་ཆེན་པོ་ཡོད། དྲང་པོ་བཤད་དགོས་ར། ཨ་ནི་འདི་ནི་ལོ་3་དང་ཕྱེད་ཀ་ཙམ་འདྲ་བོ་འགྲོ་དུས་ཙམ་པ་ལ་འདི་གང་ཙམ་བརླག་སོང་ན་ངོ་ཚ་མི་འདུག་ན་ཞེད་སྣང་མི་འདུག་ན། ངོ་ཚ་མི་འདུག་ལབ་ན་ད་ང་ཚོ་མ་རབས་ག་ཅིག་འདི་ལབ་དགོས་མ་རེད། ད་འདི་ཡང་ངས་ཨ་ཅེ་ཁྲག་ཁོ་རང་ནང་ལ་མེད་ར། བྱས་ཙང་ང་རང་ཅིག་ཡོད་ར། སོ་སོ་སོ་གི་ལའིཕ་ནང་ལ་ག་རེ་བྱེད་ནས་འགྲོ་གི་ཡོད་ན་ཡི་བྱེད་ཡིན་ན་ཡི་པས། འོང་འདི་སྒང་ལ་ན་ངོ་ཚ་མེད་རྒྱུ་བྱས། ཞེད་སྣང་འཚེར་སྣང་ག་རེ་ཀུ་ཅི་མེད་རྒྱུ་ཆ་ཤ་རོ། ད་འདི་ངའི་བསམ་པ་ལ་ཡག་པོ་ཅིག་རེད་བསམ་གི་འདུག་ཨ་ནི་ཁྱོད་རང་ཚོ་ཚང་མ་ལྟ་མཁན་ཚང་ཡང་ཡིན་སྲིད་ཀྱི་རེད། ད་ལོ་ཆུང་ཆུང་འགྲོ་ད་ལོ་ཡང་ཡིན་སྲིད་ཀྱི་རེད་པ། འདི་ལས་དཔའ་ཡོད་མི་འདུག་ངེད་ཀྱི་ད་ང་རང་གི་ད་so far་ད་ལྟ་ད་practice་བྱེད་རྒྱུ་experience based on experience experiment་འོང་འདི་ཚང་མ་སྒང་ལ་ལྟ་ནས་མི་འདུག་ག་རེ་ལབ་ཡ་ལབ་ན་མི་འདུག་འདི་ང་ངེད་ཀྱི་ཏིས་ཅིག་མིག་མཚམས་མཚམས་ཀྱི་ཅིག་ཕར་འགྲོ་གི་ཡོད་ན་མའིནཌ་མ་བྱེད་རོགས་གནང་། ཁ་ཅིག་ན་ནས་ངེད་ཀྱི་འདི་ངེད་ནས་ཞུ་བ་འགྲོ་གི་རེད། ངའི་བུ་མོ་ཕྱི་ལོགས་ལ་ཡོད། འོན་ཏེ་ཕྱི་ནས་ནི་ང་ཏིས་ཅིག་མིག་ལྟ་གི་ག་རེ་མོ་ལ་ཅིག་ཏིས་ཅིག་ཁྱུགས་ཁྱུགས་ལྟ་ཤོར་གི་འདུག་ར། ཨ་ནི་འོན་ཕྱི་ནས་མའིནཌ་ཁྱོན་ནས་མ་གནང་རང་མ་གནང་རོགས་གནང་། ཚིག་འདི་ཆགས་འགྲོ་གི་འདུག་ག་རེ་ཊུ་ཝིསི་ཊི་ཡ། ཚིག་འདི་ཡག་པོ་འདི་ཆགས་མི་འདུག་ཨ་ནི། ད་འདི་ལབ་ཡ་ཅིག་ཁྱོད་ཚོ་ལ་ག་རེ་ལབ་ཡ་ལབ་ན་ཡ། མི་གི་ད་ང་རང་འདི་ཁུད་ཨེགས་པི་རི་ཡེན་སི་ལབ་ཡོད་རེད། མི་གི་ག་རེ་བསམ་གི་རེད་ཅིག་ཡོད་ར། འདི་མི་འདོད། སེམས་ཁྲལ་ཁོ་རང་མ་གནང་རོགས་གནང་ར། ག་ཅི་ལབ་ན། དྲང་པོ་བཤད་དགོས་ར། དེ་ལ་ང་ཚོ་མི་ཚང་མ་ལ་ལའིཕ་མི་ག་ཅི་ག་རེ་ད་hu man life ལ་ནི་གཅིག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 ་ཐོབ་ཡོད་རེད་ར། ཨ་འདི་ཨེ་ནར་ཇི་དང་ཨེ་ཕར་ཊི་དང་ཊའིམ་ཅིག་དང་དེ་མིན་དེ་སོ་སོ་སོ་སྒང་ལ་དང་པོ་གལ་ཆེ་ཤོས་དེ་སེལཕ་གྷོ་རོ་ཐི་ཅིག་ཡོད་ར། ངེད་ཀྱི་ཨིན་ཊར་ནལ་ལི་སྐད་ཤེས་ཀྱི་དང་སྦུག་ནི་ག་ཅི་སེལཕ་གྷོ་རོ་ཐི། ཕྱི་ལོགས་ནས་སེལཕ་གྷོ་རོ་ཐི་གཅིག་པོ་སྐད་ཆ་དེ་ཤེས་ཀྱི་མེད་ད། ད་སྦུག་ནི་ལབ་ན་ང་ཚོ་གི་མེན་ཊ་ལི་དེ་དང་ཨི་མོ་ཤི་ནལ་ལི་ཅིག་དང་འོང་དེ་སེལཕ་གྷོ་རོ་ཐི་དེ་ནམ་བར་ཝན་ཆགས་ཀྱི་རེད། གལ་ཆེ་ཤོས་དེ་ར། དེ་ང་རང་གི་ཁུད་ཨེགས་པི་རི་ཡེན་སི་ནས་ད། ངས་ཁྱོད་རང་ཚོ་ལ་ཤེར་བྱེད་མཁན་འགྲོ་ཟེར་ར། ཁྱོད་རང་ཚོ་ང་ལ་ག་རེ་ངེད་ཀྱི་བི་ཌི་ཡོ་འདི་གཟིགས་པ་དེ་ལ་སབ་པོར་ཊི་བྱེད་པ་དེ་ལ་ཁྱོད་རང་ཚོ་ལ་དེ་ནས་བེ་ནི་ཕིཊ་གཅིག་གཉིས་ལེན་ཡོད་ན་བི་ང་དགའ་ས། འདི་གི་སྒང་ལ་མི་གི་ག་རེ་བསམ་གི་རེད་བསམ་བསྡད་ན་ལན་ད། ངེད་ཀྱི་བསམ་པ་ལ་འདི་ག་འདྲ་ལབ་རེད་ད། ཚིག་རའིཊ་འདྲ་བོ་ཅིག་བསམ་བཏང་བསྡད་ཡོད་ར། དེ་ལོ་སི་ཆེན་པོ་ཅིག་རེད་བསམ་གི་འདུག་ད་ངེད་ཀྱི་བསམ་པ་ལ་ར། ཨོ་ནི། ད་ང་ག་རེ་འདི་ངེད་ནས་འདི་པོ་སི་ཊི་བྱས་ནས་བུ་མོ་ལ་རོགས་པ་ཞིག་བྱེད་ག་འགྲོ་དགོས་བྱས་ཟེར་ར། འོ་འདི་བྱས་ནས་ཨ་ནི། ད་ངེད་སྐད་ཆ་ག་བ་སླེབས་སོང་འོ་འདི་ལབ་ཡ་ཅིག་ད་ཁྱོད་ཚོ་མེན་ག་རེ་ངེད་ཀྱི་བསམ་པ་ལ་ངེད་ཀྱི་མཐོང་སྟངས་དང་ལྟ་སྟངས་ལྟ་ན་ཆོས་མཐོང་མི་འདུག་ར། དེ་བཞིན་མི་ག་རེ་བསམ་གྱི་རེད་ཅིག་ད་ཁྱོད་ཚོ་ལ་ད་འདོད་ཡོད་ན་ནི་མི་འདོད་སྒོ་ནང་ལ། མ། སྟོན་ཐུབ་ན་ག་ལེ་ག་ལེ་བྱས་སྟོན་ཡས་ཀྱི་པེ་རེག་ཊིས་བྱས་ནས་སྟོན་པར་བྱས་ན་ངས་ཕན་ཆེན་པོ་ཅིག་ཐོགས་པར་བསམ་གྱི་འདུག་མི་གསར་པ་སྐྱེ་གི་རེད་འཛམ་གླིང་ནང་ལ་ར། ཨ་ནི་ལོ་ཆེན་པོ་རྒན་གོག་ཆགས་རྒྱུ་ཚོ་མ་མེད་པ་ཆགས་ཀྱི་རེད། གསར་པ་སྐྱེ་གི་རེད། རྒན་གོག་ཚོ་མེད་པ་ཆགས་ཀྱི་རེད། དུས་རང་ཕྱིན་ནས་རྦད་ཁོ་རང་ལོ་སྟོང་ཕྲག་སྟོང་ཕྲག་ཁོ་ར་ད་ག་རང་འགྲོ་བསྡད་ཡོད་ར་ད། འོ་འདི་ཕྱིན་ནས་ཨ་ནི་མི་འདི་འཛམ་གླིང་ནང་གཅིག་འགྲོ་ཚར་ཤི་བར་དུ་ལ་ཨ་ནི། ཁོ་རྦད་ཁོ་རང་མེད་པ་ཆགས་ཚར་རེད་རོ། འོན་ཏེ་ཕྱིན་ད་ང་རང་ཚོ་ད་ལྟ་མི་གི་ལའིཕ་དེ་གཅིག་གཅིག་གཅིག་ད་ལྟ་མི་ཚང་མ་ལ་གཅིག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 ་ཐོབ་ཡོད་ཙང་འདིའི་སྒང་ལ་སོ་སོ་བེད་སྤྱོད་ཡག་པོ་བཏང་རོགས་བྱེད་ར། བེད་སྤྱོད་ཡག་པོ་ལབ་ན་དང་ཤོས་གལ་ཆེ་ཤོས་དེ་སོ་སོ་ཨི་མོ་ཤི་ནལ་ལི་དང་མེན་ཊལ་ལི་རོ། ཀླད་པ་གི་དེ་གི་ག་རེ་སི་ཊོང་བཟོ་ཡས་བྱོས་ར། ད་སི་ཊོང་ཡ་སི་ཊོང་བཟོ་ཡས་ལ་ཨོ་བར་ནའིཊ་ཆགས་མ་རེད་ར། དེ་ང་རང་ཁུད་ཨེགས་པི་རི་ཡེན་སི་ལབ་ཡོད་ར། ཨོ་བར་ནའིཊ་ཆགས་ཡས་འདི་ཁ་ཡོད་མ་རེད། ཇསཊ་དེ་གི་པྲེག་ཊིས་རྟག་པར་ཤི་ཏིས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 ་བྱས་ནས་པྲེག་ཊིས་བྱེད་ར། ཨ་ནི་ང་ཚོ་སེལཕ་གྷོ་རོ་ཐི་ཨི་མོ་ཤི་ནལ་ལི་དང་མེན་ཊལ་ལི་དེ་ཡག་པོ་ཆགས་ཀྱི་རེད། གལ་སྲིད་འདི་དང་པོ་བཟོས་ཚར་ན་རེད་ད་ར། ཨིན་ཝེ་སི་མེན་ཊི་ད་ང་ཚོ་ལབ་ན་ཆེ་ཤོས་དེ་མི་འདུག་སོ་སོ་སྒང་ལ་རེད། ད་ག་རང་རེད། ད་ངེད་ཀྱི་འོན་ཏེ་ལ་ད་ང་ཚོ་གལ་ཆེ་ཤོས་ཨིན་ཝེ་སི་མེན་ཊི་ནམ་བར་ཝན་དེ་སོ་སོ་སེལཕ་གྷོ་རོ་ཐི་སྒང་ར། ཨི་མོ་ཤི་ནལ་ལི་མེན་ཊལ་ལི་ཕི་ཟི་ཀལ་ལི་ཞུ་ན་ལི་ར། ཕི་ཟི་ཀལ་ལི་ཞུ་ན་ལི་རེད། མེན་ཊལ་ལི་དང་ཨི་མོ་ཤི་ནལ་ལི་དེ་གལ་ཆེ་ཤོས་རེད་ར། ཨ་ནི། འདུག་སེ་བྱེད་རོགས། ཨ་ནི་ད་ངས་ག་ལབ་དགོས་རེད་ལབ་ན། དེ་བཞིན་ལབ་དགོས་རེད་ད། མི་གིས་ག་རེ་བསམ་གྱི་རེད་ལབ་དེ་ད་རྦད་ཁོ་རང་1%བས་ལྷག་ཡོད་ན་རེད་ད་ར། ཁྱོད་ཚོ་དེ་བི་ཌི་ཡོ་ལྟ་ནས་གལ་སྲིད་ཕན་ཏིས་ཅིག་མཐོང་ན་ཡིན་མི་འདུག་ག་ས་རེད། ཕྱི་ལོགས་ལ་ད་ལས་ཀ་ཁ་ཤས་བྱེད་ག་འགྲོ་གི་ར། དེ་ཙམ་པ་ལ་ངས་ཏིས་ཏིས་ཏིས་བྱས་ནས་ཁྱོད་ཚོ་ལ་ག་རེ་ཀི་ལིབ་བཟོས་ནས་ཨ་ནི་སྟོན་དགོས་ར། ད་སྐད་ཆ་ཨེ་འདྲའི་འདྲ་བོ་ཅིག་རེད། ད་རིང་ཏིས་ཅིག་ང་རང་གི་མ་སོང་ན་སྒྲུང་ཏིས་ཅིག་ད་སའིཌ་ཆུང་ཆུང་ཅིག་ཤེར་བྱེད་སྙིང་བྲོ་སོང་ར། ནི་ཁྱོད་རང་ཚོ་ལ་འདི་ག་རེ་སྐད་བཤད་རྒྱུ་འདི་ངས་ནི་ཡ་སོ་སོ་ཏིས་ཅིག་ག་རེ་སེལཕ་ཨ་ཝེར་འདྲ་བོ་ཆགས་ཡིན་ན་སོ་སོ་ཏིས་ཅིག་རི་ཡ་ལའིཛ་ཏིས་ཅིག་བྱས་ནས་ཡ་ག་རེ་ཅིག་ག་ལབ་དགོས་རེད་ད། དེ་ནས་ཏིས་ཅིག་བི་ཌི་ཡོ་འདི་ག་རེ་སྐད་ཆ་བཤད་རྒྱུ་ལྟ་ནས་ཏིས་ཅིག་ཕན་ཐོགས་ན་ཡིན་པས། ད་ག་རང་ཁོ་ར་འདོད་པ་གང་ས་རེད། ང་འོན་ཏེ་བྱས་ནས་ནི་ཨམ་ཆི་ད་རིང་ཅི་ར་དེ། མི་ཁ་ཤས་ལོ་40 50ནང་ལ་ཡོད་ནའི་ད་དུང་མི་གིས་ག་རེ་བསམ་གི་རེད་ལབ་དེ་དཔེ་ཤུགས་ཆེན་པོ་འདུག་འོན་ཏེ་བྱས་ནས་ངེད་ཀྱིས་ད་རིང་འདི་ག་རེ་སྐད་ཆ་བཤད་དགོས་ཡ་དེ་དེ་པོ་ཡིན་ཊི་དེ་ཁྱེར་སླེབས་དེ་གལ་ཆེན་པོ་མཐོང་སོང་། ཨ་ནི་ཁྱོད་ཚོ་དེ་ནས། ངེད་ཀྱི་གལ་སྲིད་འདི་ངས་ནས་ངས་དེ་ག་རེ་ཅིག་ལས་ཆེ་ཝི་ལོག་དང་པོ་དེ་བཟོས་ཤུ་བ་རུ་ལ་སྐད་ཆ་བཤད་ནས་ཡོད། ངེད་ཀྱི་ཨ་མ་དང་པཱ་ལགས་ཁ་ལ་སླ་བ། ཁོང་ཚོ་ད་ལྟ་ཡུ་ཊུབ་ཝི་ལོག་བཟོས་ལ་དཔེ་ཨེན་ཁ་རེ་ཇིང་འདུག་རང་ཡ། ཨ་ནི་ཇ་སེ་ན་ཁྱོད་ཝི་ལོག་དང་པོ་དེ་བཟོས་དུས་ཙམ་པ་ལ་དཔེ་གདོང་པ་སི་རི་ཡས་ཕྱིན་བསྡད་ཀྱི་འདུག་ལ་རང་ཡ། ཁྱོད་ག་རེ་མི་ཚང་མ་བཀའ་བཀྱོན་བཏང་། ཨ་ཡ། མི་ཚང་མ་ལ་བཀའ་བཀྱོན་བཏང་རྒྱུ་རོ་ཤ་ངེད་ཀྱི། གལ་སྲིད་ཁྱོད་ཚོ་ལྟ་མཁན་ཚོ་འདི་བཀའ་བཀྱོན་བཏང་རྒྱུ་རུ་ཕིལ་བྱེད་ཡིན་ན་ནི་མི་འདོད། དགོངས་པ་མ་གསུང་ལ་ནི་ལ་ཡི་ར། ཁ་ཅིག་ན་ནི་ངེད་ཀྱི་རྐང་བཙུགས་ནས་ཁྱོད་ཚོ་ལ་བཀའ་བཀྱོན་བཏང་ཡ་རུ་ནི་བྱེད་མེད། ང་རང་ཇསི་ད་འདི་སྐབས་སུ་ལ་ག་རེ་ཕིལ་ག་འདྲ་བྱེད་བསྡད་ཡོད་ནི་ད་ག་རང་ལ་ཡི་པ་ཡོད་ཨིན་ཊ་རེ་སི་ཊི་འགྲོ་ཡི་ར། ཤེར་གང་མང་མང་གནང་རོགས་གནང་ར། ཨ་ནི་སབ་སི་ཀ་རའིབ་བྱེད། ཨ་ནི་ཡུ་ཊུབ་སྒང་ལ་བེལ་ཅིག་ཡོད་རེད། ང་ཚོ་བེལ་འདི་སྒང་ལ་ཀི་ལིག་བྱེད་ན་ནེག་སི་ཊི་བི་ཌི་ཡོ་ག་དུས་བླུགས་ན་ཡི་ཁྱོད་ཚོ་ལ་གསར་པ་དེ་སླེབས་ཀྱི་རེད། ད་སི་ད་ཚང་མ་ད་ཊ་རེ་ཕིག་དེ་འུ་ལ་ཡི་དན། ཊ་རེ་ཕིག་ལ་ཁེངས་ནས་བསྡད་དེ་ཤག་ད་ལྟ་ལེག་ཤོར་གྱི་སའིཌ་ལ་ཡོད་དེ་མི་དེ་ཚོ། ལེག་ཤོར་དེ་ནི་མ་འགྲོ་བསྡད་ཡོད། སི་ད་ཊ་རེ་ཕིག་ད་ལྟ་ཝིག་ཨེན་ཌི་བྱས་སེ་ཊར་ཌེ་ར། ཊ་རེ་ཕིག་འདི་སའིཌ་ཚང་མ་ལེག་ཤོར་རེད། I'm not driving right now. ཚང་མ་ལ་ད་ང་དེ་ལ་ཧ་ད་དེ་སླེབས་ཡོད། ང་ཚོ་གི་ཊོ་རོན་ཊོ་ནང་ལ་བཞུགས་མཁན་ཡོད་ན་ནི་ཁྱེད་ཚོ་ཧ་གོ་ཡོད་ཀྱི་རེད། ཡང་དང་བེ་ལ་སླེབས་ཡོད། ད་རིང་གནམ་གཤིས་སྐྱིད་པོ་འདུག་དགའ་སྐྱིད་ཨ་ཞང་ནང་ལ་འགྲོ་གི་ལ་སོ་རེད། དགའ་སྐྱིད། I wanna say something. You want to say something? Yeah. Okay. བཀྲ་ཤིས་བདེ་ལེགས། This go ཨ་མ། དེ་ལ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལག་པ་ག་འདྲ་བྱེད་དགོས་རེད། བཀྲ་ཤིས་བདེ་ལེགས། ཨ་ཆ། ད་ང་ཚོ་དགའ་སྐྱིད་ག་པར་འགྲོ་ཡ་རེད་ད་ལྟ། དགའ་སྐྱིད་ག་རེ་དགོས་ལ་ཡ་ད་ལྟ། We're going to Martin's granddad's house. Yeah, Ashang's house, right? Yeah, that's your cousin sister. ཨོ་ཚང་མ་གཟིགས་དང་། ད་ང་འདི་ལ་གེ་སི་སི་ཊེ་ཤན་ལ་སླེབས་ཡོད་ར། ཁ་ན་ན་གེ་སི་དེ་ཕྱི་རོལ་དུ། གེ་སི་བླུགས་བསྡད་ཡོད། འདི་ནས་དགའ་སྐྱིད་ཞུ་ནས་ཕ་གི་ཊིམ་ཧོར་ཊན་སི་ལ་དེ་སྐོར་ལ་ས་ཊི་མིས། ཊིམ་ཧོར་ཊན་སན་ཝིཆ་དེ་སྐོར་ལ་ས། འདི་གེ་སི་སི་ཊེ་ཤན་ཨོ་ཆེན་པོ་འདུག་ ཡང་ད་བེ་ག་ཅི་འགྲམ་ལ་འདུག་ཡ་གི་གཅིག་ལ་ཡ་ད་མོ་གྷ་ལབ་སི་གྱོན་གི་ས། I know. ད་སྒོར་མོ་ག་ཚོད་འགྲོ་དེ་ཤི། 80 84 85 86། ཨིན་ཇིན་དཔེ་ཆེན་པོ་ཡོད་ས་ར། གྲོད་ཁོག་ཆེན་པོ་ལབ་ར། ད་ང་ཚོ་མི་ཡིན་ན། Why is there a tiger? 90 གང་འགྲོ་སྟེ། Mommy, why is there a tiger? ད་སྣུམ་འདི་ཊའི་གར་དུ་ཕ་སི་ལ་བོར་ག་ཀི། ད་སྒོར་མོ། 102 103། Why is there a tiger there? Why is there a tiger there? Is that a road? སྒོ་དེ་ནས་ཡར་འཛུལ་ནས་ཡིན་པ། དེ་ནས་ཕ་གི་སའིཌ་ལ་ཊིམ་ཧོར་ཊན་སི་དང་། དེ་ནས་གེ་སི་པེ་ཤ་དེ་དེ་ལ་སྤྲད་ཤག་སོ་ང་ཚོ་ལའིན་ཨབ་ཏིས་བྱེད་དོ། དེ་སྒུག་བསྡད་ཡོད། དེ་ཟས་འདྲ་མིན་སྣ་ཚོགས་ཡོད། ཁོ་ཚོ་ནེག་སི་ཊའིམ་ཝ་ཤི་རུམ་འགྲོ་ན་དེ་ཅི་སའིཌ་དེ་ལ་འདུག་དེ་ལ། དེ་ལའིན་དེ་ལ་འགྲིག་གེར་ཤག་ཡར་འཛུལ་ལེ། ཧའི་ག་ཀི་ཨ་མ་སི་རེང་ཁམ་ངེ་དེ་ཤོ། སོ་ང་ཚོ་ད་ལྟ་ཁ་རེ་དེ་ལ་མེ་ཏོག་ག་ཅི་དེ་ལ་སླེབས་ཡོད། ཁ་ཅིག་ན་ན་དགོན་པ་ལ། དགོན་པ་ལ་མེ་ཏོག་ཅིག་ཕུལ་ཡས་རོ། འདི་ལེན་ག་སླེབས་ཡིན། འདི་གི་ནེག་སི་ག་གི་ཨ་ཞང་ནང་འགྲོ་གི། ད་ག་འདི་ལེན་དགོས་ཡོད་ན་གང་ཤེས། ག་འདི་སྙིང་རྗེ་མོ་འདུག་དགོན་པ་ལ་ཕུལ་ཡོད་ན་ཏིས་ཅིག་དེ་ཀ་ལར་སྙིང་རྗེ་མོ་འདུག་ལའིཊ་པིང་གི། ཨོ་ཕ་གི་དེ་སྙིང་རྗེ་མོ་དེ། ལོ་མ་ལ་ལག་པ་འཆང་ན་ཏིས་རྒྱུན་རིང་པོ་ལ་སི་ཟེར། ཨོ་ཁེ་ད་གཅིག་དེ་བཞག་ད་ར། དེ་ག་འདྲ་ད་དེ་སྙིང་རྗེ་མོ་འདུག་གཅིག་བྱས། དེ་ཨོ་སི་ཊོ་ཅི་འདུག་ད། ཨོ་ཁེ་ཤོག་ག་གི། ང་ཚོ་དེ་ལ་དགོན་པ་ཧ་ད་ང་ཚོ་ཊོ་རོན་ཊོ་ལ་བཞུགས་མཁན་ཡོད་ན་ཧ་གོ་ཡོད་ཀྱི་རེད། དགོན་པ་སླེབས་ཡོད། གེཊ་ཕྱེ་ད་ག་གི་གུ། དགོན་པ་གི་རྒྱབ་ལ་ག་རེ་བཞག་ཡིན་པ། དགོན་པ་སླེབས་ཡོད། ལག་པ་ཚང་མ་ཅ་ལག་ཚང་། སྲུ་མོ་ལ་ཇ་ཅིག་ཁྱེར་ཡོང་། དེ་ནས་དགོན་པ་ལ་མེ་ཏོག་བྱས་ཇུས་ཅིག་དང་འོ་མ་ཅིག་ཉོས་ཡིན། ཨ་ནི། ད་ང་ཚོ་དེ་ལ་ད་དགོན་པ་ཨེ་འདྲ་ཡོད་རེད་ཤི་ལོ་ག་ཅིག་ད་ང་ཚོ་དགོན་པ་ནས་ཡར་སླེབས་རོ་ཨ། ཟ་མ་གཅིག་དགོས་ཨ་མ་མི། ད་དགོན་པ་ནས་ཡར་སླེབས་ནས་མེ་ཏོག་གཉིས་ཉོས་རོ་ཨ། འདི་ལོ་མ་ལ་ལྟ་ན་ཏིས་རྒྱུན་རིང་པོ་ལ་བྱེད་ངེས་རེད་འོ་ཤག་དེ་ནས་ཇུས་ཅིག་དང་འོ་མ་ཅིག་ཉོས། ད་འདི་ད་ག་རང་བཞག་ནས་འགྲོ་ཤག་ཡིན། ཁ་ན་ན། བེལ་ག་ཚོད་ནེམ་ན་ཡིན་པའི་མི་སླེབས་མ་སོང་ར། ང་ཚོ་དགོན་པ་ནས་འདྲེས་ཕྱིན་འགྲོ་ཤག་གི། གེཊ་རྒྱག་ལོག་མ་ནི། དེ་དགོན་པ་ཨེ་འདྲ་རེད་མདུན་འདི། སྒེའུ་ཁུང་ཏིས་ཅིག་ཕྱེ་ནས་བཞག་ཤག་ར། སུ་ད་ལྟ་ཏིས་གྲངས་ཀ་ཕྱི་ལོགས་འགྲོ་ཡིན་གྱི་ར། དེ་སྒེའུ་ཁུང་། གེཊ་རྒྱག་ཡིན་ར། འགྲོ་ག་གི་འགྲོ་ད་འགྲོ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 ། དེ་ང་ཚོ་ཊོ་རོན་ཊོ་ལ་ཇེ་མི་སན་རེད། ཇེ་མི་སན་ལ་ན་ཧ་གོ་ཡོད་གི་ས་མང་པོ། Friends, they are classmates. Our friends. ད་ཛེ་ཨེ་འདྲ་ཞིག་ ད་ཛེ་ཁར་ཏེ་ཏེ། ངེད་ཀྱི་འདི་ཊི་ཝི་གི་བློག་ནང་ལ་ཀེམ་ར་ཁ་ཐུག་བྱས་ནས་བཞག་ར། Next time འདི་སའིཌ་ཝེ་སི་བཞག་དང་སི་ཀི་རིན་ཚང་མ་ཕུལ་ཆགས་ཀྱི་འདུག་ཅི་བ་ཁ་ཏེ། ཚང་མ་ལོ། ད་ནང་སླེབས་ཚར་ཡོད་རོ། ཨ་ནི་ད་དེ་ངས་ནི་གདོང་པ་ལ་ཕའུན་ཌེ་ཤན་འདྲ་བོ་བྱུགས་ཡིན་པ། འོ་འདི་ཕྱིན་ད་ད་ལྟ་འདི་ཚང་མ་ཕྱིས་ཚར་ཡིན། ད་ང་སོ་ད་གདོང་པ་ཞིག་བཀྲུས། ཨ་ནི་ག་ལེ་ག་ལེ་ཉལ་ག་འགྲོ་གི་ཡིན། བློག་དེ་ད་ག་རང་ཨེན་ཌ་བྱེད་ཀྱི་ཡིན། ཨ་ནི་གདོང་པ་ཕྱིས་དེ་ང་ག་རེ་ཡུས་བྱེད་ཀྱི་ཡོད་མེད་སྟོན་ར། དེ་ཡུས་བྱེད། Bioderma ལབ་ཀྱི་འདུག་ཨ། འོ་འདི། འདི་ཕྱིན། ཨ་ནི་གདོང་པ་བཀྲུས་སོ་བཀྲུས་ཤ་ཝར་ཞོགས་ཀས་བྱས་ཚར་ཡིན། ཡ་ཡ་ཨ་ནི་ད་ག་རང་ཨེན་ཌ་བྱེད་ཀྱི་ཡིན། ཚང་མ་ལ་good night.